བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཚང་མ་ལོ་ལ་ཡུས་སང་ཝི་ལོག་གི་བརྙན་ཐུང་ལ། Welcome back། འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་མ་བརྗེད་རྒྱུ་རིང་། ད་དེ་རིང་གི་སྤྱིར་བཏང་གི་འདི་བརྙན་ཐུང་འདི་unplanned རེད་ར། ཡིན་ནའི་unplanned ཡིན་ནའི་ད་ནམ་རྒྱུན་དུ་ངེད་ཀྱི་བརྗོད་བྱ་ག་ལ་ཏག་ཏག་ཅིག་ཐོན་གྱི་འདུག་སྔོན་མ་ངེད་ཀྱི་ལྷན་རྒྱས་རྣམ་པ་ཚོ་གལ་སྲིད་སྔོན་མ་ངེད་ཀྱི་གཟིགས་མོ་གཟིགས་མཁན་རྙིང་པ་ཅིག་ཡིན་ན་ནི་ཧ་གོ་གི་རེད། ངེད་ཀྱི་བརྗོད་བྱ་ཅིག་ཡོད་རེད། བོད་ཇ་with བོད་པ། འདི་ནང་ལོགས་ལ་ང་ཚོ་གི་བོད་པའི་གི་གནས་སྟངས་སྐོར་ལ་སྐད་ཆ་བཤད་ཡ་མིན་ན། མི་གཅིག་ལ་དཀའ་ངལ་བྱུང་དུས་ན་འདི་སྐོར་ལ་སྐད་ཆ་བཤད་ནས་གཅིག་གཅིག་ལ་ང་རང་ཚོ་ཕར་ཚུར་རྒྱབ་སྐྱོར་བྱེད་ནས་རོགས་པ་བྱེད་ཡ་མེད་ན་ང་ཚོ་བོད་པ་ལ་གཅིག་ཡག་པོ་ཅིག་ཆགས་འདོད་ན་ཁྱབ་བསྒྲགས་བྱེད་ཡ་གསལ་བསྒྲགས་བྱེད་ཡ་འདི་སྐོར་ལ་བཟོ་གི་ཡོད་རེད། ད་ང་རྒྱུན་རིང་པོ་ཅིག་བརྙན་ཐུང་བཟོས་མེད་རོ། ཡིན་ན་ད་ད་ལྟ་འདི་ཡི་དུས་ཚོད་འདི་ལ་ད་ད་ལྟ་དོ་བདག་ཕ་ཆོས་འདི་ཡི་བཟོ་རོགས་བྱེད་ད་ལ་འདུག་ཨ་ནི་ངེད་ཀྱི་ད་བརྙན་ཐུང་ད་ང་རང་ལ་པི་ལེཊ་ཕོམ་ཅིག་ཡོད་པ་རེད་བ། ཨ་ནི་ང་རང་དེ་བརྙན་ཐུང་དེ་མ་བཟོ་རང་བཟོ་འགྲོ་ཞིག་ཁེས་ལ་བྱ་ད་ཚོ་བ་ལ་ཡིན་དེ་ཕོར་སི་འགྲོ་ཚ་ཆི་མ་སི་ར། ད་འཇོག་ལ་ཡིན་ད་ཡང་དེ་སྐད་ཆ་དེ་ལ་འཇོག་འགྲོ་ལེ་རོ་ཆི། ཨ་ནི་ཁ་ལོ་ར་ཨ་ནི་ངེད་ཀྱི་ད་དེ་ཡག་པོ་འདུག་བསམས། འདི་བཟོའི་རྒྱུ་མཚན་དེ་ད་ལྟ་ང་ཚོ་ཡུ་ཊུབ་པར་སྐད་གྲགས་ཆེན་པོ་Tibetan ཚེ་རིང་ལགས་མོ་རང་གི་ཅ་ལག་ཅིག་ད་ལྟ་སུད་སི་ལ་ཡོད་རེད། དེ་ཁ་སང་ཕར་འགྲོ་ཡ་ཅིག་རེད། ད་པེ་རི་སི་ལ་བསྐུར་ཡ་ཅིག་རེད། ད་ཅ་ལག་སྤྱིར་བཏང་རུ་བའི་ཅ་ལག་ཡིན་འདྲ་མ་རེད་ར། དོ་ལོ་ལ་དེ་ག་ཚོད་རྒྱུན་རིང་པོ་ལྷག་ན་ཡི་གལ་ཡོད་མ་རེད་དེ། ཡིན་ན་ཡང་ད་ངས་ག་རེ་བསམ་སོང་། ཅ་ལག་ལྗིད་ཁོག་ཚ་བོ་རེད། གལ་སྲིད་སུད་སི་གི་མི་མང་ནང་ལོགས་ལ་གལ་སྲིད་ཡིན་འདྲ་དགོས་ངེས་ཡོད་ན་དེ་ཚོ་ལ་ཡི་ཕན་གྱི་རེད། ད་ག་ནང་བཞིན་མོ་ཕར་ལ་པེ་ཤ་ལེན་ན་དེ་ཡང་ཧ་ཅང་ཅང་ར། འོ་དེ་འདུག་བ་སོ། ད་དེ་དུས་ཚོད་དེ་ལ་ནི་གལ་སྲིད་བཙོང་ཐུབ་ན་ཉོ་མཁན་ཡོད་ན་གཟིགས་མཁན་ཡོད་ན་འབྲེལ་བ་བྱེད་རོགས་བྱེད་ལབ་ཡིན། འདི་བརྙན་ཐུང་འདི་ལ་ངེད་ཀྱི་དོག་ལོ་གི་ད་ཚང་མ་ད་ང་ལ་ཤོང་གི་མ་རེད། སའིཛ་འདྲ་མི་འདྲ་ཡོད་ར། ཨ་ནི་ང་རང་ལ་ཤོང་ཡ་གི་སའིཛ་ཁ་ཤས་ཤིག་ངས་གྱོན་ནས་ཌེ་མོ་ཞིག་སྟོན་བྱས། ལྷན་རྒྱས་རྣམ་པ་ཚོ་གཟིགས་གཟིགས་བྱེད་དང་ར། དཔེ་ཅིག་སྟོན་བྱས། ད་ཌེ་མོ་ལ་འདུག་དཔེ་རེད་ཡོ། ཨིན་ཇི་ལ་ཌེ་མོ་ལ་ཡོད་ར། འོ་དེ་སྟོན་བྱས་ནི་ངས་ལྷན་རྒྱས་རྣམ་པ་ཚོ་ལ་དེའི་དོག་ལོ་དང་ལྷན་རྒྱས་རྣམ་པ་ཚོ་ཕར་ཚུར་ངོ་སྤྲོད་ཅིག་བྱེད་ན་བསམ་སོང་ཡ། ངོ་སྤྲོད་བྱེད་དུས་བ་ས། དམིགས་བསལ་དེ་ག་རེ་ལབ་ན་དེ་ཀོ་ཊོན་ལབ་ཡ་ཞིག་འདུག་དེ་ད་ལྟ་Indian wear ཀོ་ཊོན་རེད། ཀུར་ཏི་ལབ་ཡ་འདུག་ཀུར་ཏི་དེ་ལ་འདུག་ག་སོ་རིང་པོ་རོ་མཐོང་ཡ་ཅོ་ཡིན་ནའི་ཤོར་རེད་ཤག་འོན་ཅུ་རོ་ཆགས་ཀྱི་འདུག་ཨ་ནི་རས་ཆ་དེ་སྤྱིར་བཏང་ཡག་པོ་གོན་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་གཟུགས་པོ་ནི་རྔུལ་ནག་ཡོང་གི་ཡོད་ན་ཡང་མིན་ན། ད་ལྟ་དྲི་མ་མེད་ན་རྗེས་ལ་ཕྱིས་སུ་ཨ་ནི་ནེ་ལེན་གྱོན་གྱོན་ནས་དྲི་མ་ལས་ཀྱི་གནས་ཚུལ་ཅིག་ཆགས་ཀྱི་རེད་བ། འོ་བྱས་ནས་ཀོ་ཊོན་ཡོད་དུས་ཙམ་ཀོ་ཊོན་དེ་དཔེ་breathable ཡོད། ང་ཚོ་གཟུགས་པོ་ཡི་དབུགས་བཏང་གི་ཡོད། དེ་འདྲའི་རས་ཆ་གོན་འདུག་ན་ཡག་པོ་ཡོད་རེད་ར། ཨ་ནི་ཡིན་གཅིག་མིན་གཅིག་འདི་ཉོས་ལ་ཡིན་མེད། ད་གལ་སྲིད་པེ་ཤ་མང་པོ་སྤྲད་ནས་ཀོ་ཊོན་གཞན་པ་ཡག་པོ་ཉོ་ཐུབ་ན་ད་འགྲིག་གི་ཡོད་ར། ཡིན་ན་མོ་གི་ཅ་ལག་དེ་ཀོ་ཊོན་ཡག་པོ་འདུག་ར། ཨ་ནི་ལྷན་རྒྱས་རྣམ་པ་ཚོ་སོ་སོ་མ་གོ་ན་ཡང་དགའ་བོ་ཉེ་བོ་ཨིན་ཇི་ཡིན་དེ་ལ་རྔན་པ་སྟེར་ཡས་ན་དེའི་ཆེད་དུ་ཉོ་ཡས་ལ་ཡིན་ན་ཡག་པོ་འདུག་ལབ་ཡིན། ད་ག་ནང་བཞིན་བུ་སུ་འོན་ཅུ། བུ་སུ་འོན་ཅུ་དེ་ཡང་ཀོ་ཊོན་མ་རེད་ཡོ། ཡང་ཁ་ཁེའུ་ཤེས་བསམ་གྱི་རེད་བ། བུ་སུ་འོན་ཅུ་དེ་ད་སྤྱིར་བཏང་ང་ཚོ་བོད་པ་འོན་ཅུ་གི་རྒྱུ་ཆ་ཅིག་ཡོད་རེད་བ། ཀོ་ཊོན་ཡོད་ན་ཡང་ཞེ་དྲག་ཨེ་འདྲས་མ་བདེ། ཨ་ནི་ཆ་ངེས་ཆ། ད་ང་ཚོ་ནམ་རྒྱུན་དུ་གོན་བསྡད་ཀྱི་ཡོད་ན་དེ་བུ་སུ་འོན་ཅུ་དེ། འདི་རས་ཆ་ཏིས་ཅིག་ང་ཚོ་གི་བོད་ཕྱུ་ཡོད། བོད་ཕྱུ། བོད་ཀྱི་ཕྱུ་པ་གི་འོན་ཅུ་ཅིག་ཡོད། འོ་དེ་གི་རྒྱུ་ཆ་དེ་རེད། ཡིན་ནའི་དེང་སང་ཌི་ཛའིན་གསར་པ་ག་ལ་སོ་སོ་འོ་དེ་གཅིག་པུ་ཨེ་འདྲ་བྱས་ནི་དེ་ལ་རྡོག་ཐིག་རྒྱག་བྱས། འོག་ལ་གོས་ཐུང་གོན་ན་དབྱར་ཁ་ལ་ཕྱུ་པ་གོན་ལ་དཀའ་ལས་འདུག་བ། འདི་ཡིན་དུས་ཡང་བོད་ཆས་མ་གོན་ནི་འོག་ལ་གོས་ཐུང་གོན་སྒང་ལ་འོན་ཅུ་ཅིག་གོན་ན་ཡང་མི་གི་ད་སྐད་འབོད་ཡིན་ན་རེད། ད་ཕང་ཤན་ཡིན་ན་རེ་སི་པེག་བྱེད་རྒྱུ་རོ་ཆགས་ཀྱི་རེད་བ། འོ་དེ་ཆེད་དུ་ད་འོན་ཅུ་དེ་རེད་ཤག་རོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་གཟིགས་མཁན་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། ཡང་ན་ངེད་ཀྱི་ཧ་སི་བེན་གྱི་ཟ་ཁང་ཀློ་ཏན་ལ་ཡོད་རེད། ཨ་ནི་སུད་སི་ལ་བསྡད་མཁན་དེ་ཚོ་དེ་ཨ་ཌི་རེ་སི་ཧ་གོ་ཡོད་ཀྱི་རེད། ཀློ་ཏན་ཡང་མིན་ན་ང་ཚོ་ཨིན་སི་ཊ་གྷི་རམ་ཡང་མིན་ཡུ་ཊུབ་འོ་དེ་ལ་འབྲེལ་བ་བྱེད་རོགས་བྱེད། ཡང་མིན་ན་ཊི་བེ་ཊན་ཚེ་རིང་མོ་རང་ལ་ཡི་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད། ཨ་ནི་མོ་གིས་ང་ལ་མེ་སེ་ཇི་བཞག་གི་རེད། ཨ་ནི་འདི་ཅ་ལག་འདི་ག་ཚོད་བར་དུ་ཡོད་ང་ལ་ཤེས་ཀྱི་མ་རེད། ཡོད་ཡོད་བར་དུ་གལ་སྲིད་འབྲེལ་བ་བྱེད་ན་ལྷན་རྒྱས་རྣམ་པ་ཚོ་ལ་ཏན་ཏན་ཁེ་ཕན་ཡོད་རེད་བསམ་གྱི་འདུག་དེ་ཡང་ཕྱོགས་གཉིས་ཀ་ལ་ཐོབ་པའི་win win གི་སི་ཅུ་ཨེ་ཤན་ཅིག་ཆགས་ཀྱི་ཡོད་རེད། ཕར་ཕྱོགས་ལ་ཡིན་ན་ཡི་པེ་ཤ་རག་ཁྱོད་རང་ཚོ་ན་ཡི་ཅ་ལག་རག་ཨེ་འདྲ་རེད། ལྷན་རྒྱས་རྣམ་པ་ཚོ་འདི་ཅ་ལག་འདི་གཟིགས་མཁན་ཡོད་ན་ཨ་ནི་ཡང་མིན་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ཡང་མིན་ན་ངེད་ཀྱི་ཟ་ཁང་ད་ལྟ་ཀློ་ཏན་གྱི་ཧོམ་ཀི་ཆེན་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཉི་མ་གཅིག་ངེད་ལ་འབྲེལ་བ་བྱེད་རོགས་བྱེད། ངས་ཅ་ལག་འདི་ཨེ་ཝེ་ལེ་བལ་བཞག་གོ། ཅ་ལག་ག་རེ་ག་རེ་ངས་སྟོན་ཆོག་ཅིག་ཨ་ནི་ཅ་ལག་དང་པོ་དེ་དེ་རྒྱ་གར་གྱི་ཀུར་ཏ་བཟོ་འདྲ་ཅིག་རེད། འདི་ཀུར་ཏ་ལབ་དུས་ཀུར་ཏ་རིང་པོ་དེ་མ་རེད། ཀུར་ཏ་ཆུང་བ་དེ་རེད། ཨ་ནི་འདི་ལ་སྣ་ཁ་དཀར་པོ་ག་ལ་དམར་པོ་ཡོད་ཀྱི་རེད། ཨེ་འདྲའི་འོན་ཅུ་འདྲ་བོ། འོན་ཅུ་འདྲ་བོ་རེད། འདི་ཕྱིན་འོན་ཅུ་འདྲ་བོ་ཡ། ཨེ་འདྲ་འདྲ་བོ་རེད། ཨ་ནི་འདི་འདྲའི་ལ་ཚོས་གཞི་མང་པོ་ཡོད་རེད། ཨ་ནི་པར་པལ་ག་ལ་འདུག་རི་མོ་པར་པལ་ཡོད་རྒྱུ། ཡང་དམར་པོ་ག་ལ་རེད་ཤག་འདི་M སའི་ཛི་རེད་ཤག་ དེ་ལྗང་གུ་ཡོད་རི་མོ་ཡོད་ཀྱོ་M size རེད་ཤག་འདི་གྷི་རེ་རེད། ངས་ད་ལྟ་གོན་ཀྱོ་འདི་གྷི་རེ། ཨ་ནི་འདི་བེ་བི་པིང་ཀ་ལར་འདུག་ཨ་ནི་དམར་པོ་ཀ་ལར་འདུག་ཨ་ནི་མ་རུན་ཌཱག་འདུག་འདི་འདུག་ར། སོ་ཨ་ནི་ད་ནེག་སི་འདི་ག་རེ་སྟོན་ཡ་ལབ་ན་པི་ལེན་ཀ་ལར་ག་ལ། ཨ་ནི་འདི་པི་ལེན་ཀ་ལར་གྷི་རེ་ཀ་ལར་རེད། འདི་ཨ་ནི་ཨེ་འདྲ་འདུག་རྒྱབ་ནས་ཨེ་འདྲ་འདུག་ཨ་ནི་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ལ་པི་ལེན་ཀ་ལར་གོས་ཐུང་ཡོད་ན་འདི་ངའི་གོས་ཐུང་རེད། ཀུར་ཏའི་གོས་ཐུང་མ་རེད། ད་ནོར་མལ་གོས་ཐུང་། དབྱར་ཁ་ལ་འདི་མཉམ་དུ་ཨེ་འདྲ་བྱས་ནས་ད་དེ་རྐུབ་ཀ་རིང་ཐུང་ཏག་ཏག་ཡོད་རེད། འོམ་ཅོག་འདྲ་བོ་བྱས། སེར་པོ། དེང་སང་གནམ་གཤིས་ཚ་པོ་ཚ་པོ་འདུག་ཨ། ཨ་ནི་པི་ལེན་ཀ་ལར་ག་ལ་ག་རེ་ག་རེ་ཡོད་ལབ་ན། ཨ་ནི་པིཆ་ཀ་ལར་ལ་འདུག་པིང་ཌཱག་ལ་འདུག་ཨ་ནི་པར་པལ་ལ་འདུག་ཨ་ནི་འདི་འདྲ་རེད། སའིཌ་ནས་ལག་པ་ཨི་ཀ་སི་བར་དུ་འདི་རེད། དོ། དེ་གལ་སྲིད་ང་དང་རྒྱབ་ལོགས་གཅིག་པ་ཡིན་ན་འདི་ཤོང་གི་འདུག་ཨ་ནི་ངའི་ལས་རྒྱག་ག་ཡིན་ན་རོ། ངའི་ལས་ཏིས་རྒྱག་ག་ཡིན་ན་འདི་གཅིག་རང་གཅིག་འདུག་འདི་ཆེན་པོ་འདུག་འདི་དཔེ་ཆེན་པོ་འདུག་འདི་ཡི་པིང་རེད་ཤག་ཡིན་ན་ཁོ་རང་གཉིས་པིང་ལ་ཁྱད་པར་འདུག་ཨ། ཚོས་གཞི། ཁོ་རང་གཉིས་ཚོས་གཞི་ཁྱད་པར་འདུག་ཨ། འོ་དེ་རེད་ཤག་འདི་པིང་རེད་ཤག་ཀེམ་ར་ལ་དམར་པོ་མཐོང་གི་འདུག་གློག་གི་ཡིན་གྱི་རེད། ཨ་ནི་ང་དང་རྒྱག་ལོགས་གཅིག་པ་ཡིན་ན་འདི་འདྲ་གཅིག་ད་འདི་འདུག་ཡ་ཚོས་གཞི། ཨ་ནི་གཅིག་ཚོས་གཞི་འདི་ཞིག་འདུག་འདི་ག་ཞུ་ཀུར་ཏ་འདྲ་བོ་ད་མིན་ཀུར་ཏ་ལ་འདི་ཞིག་གོན་ད་ཕྱུ་པ་འོམ་ཅོག་དེ་འདྲ་རེད་ཤག་བརྟན་པོ་འདུག་ཁ་ཤས་ཡང་དེ་ནས་མར་ཐོན་ལས་ཞུ་དོ་ཨ་འདྲ་མ་རེད་ཤག་འདི་བ་ཊན་གཅིག་ངས་དེ་རྒྱག་ཡོད་མ་རེད། དེ་རྒྱག་བྱས་གཙང་མ་འདུག་འོམ་ཅོག་དེ། འདི་བྱས། སའིཌ་དེ་འདི་འདུག་དེ་དེ་བསྡམས་ན། ཨི་ཀ་སི་བར་དུ་ཡར་ལས་རེད་ཤག་འདི་བྱས་ནས། Thank you. སོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཡུལ་བཟང་ཝི་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་འདི་ཅ་ལག་དེ་ཚོ་མང་ཆེ་ཊི་བེ་ཊན་ཚེ་རིང་ག་ཇུ་རེད། འདི་ག་ཚོད་རྒྱུན་རིང་པོ་བར་དུ་ང་རྩ་ལ་ཡོད་རེད། ང་ལབ་ཤེས་ཀྱི་མ་རེད། ད་གལ་སྲིད་ཁྱེད་ཉན་ཡོད་ན་ཨ་ནི་ལམ་སང་ཅ་ལག་འདི་མར་པེ་རིས་འགྲོ་གི་རེད། ཨ་ནི་ད་ལྟ་ང་རྩ་ལ་ཡོད་ཡོད་བར་དུ་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ཨེ་འདྲའི་འོམ་ཅོག་རྒྱ་གར་གྱི་འོམ་ཅོག་དེ་འདྲའི་མངགས་ཡས་ད་དགོས་ཡོད་ན་སྐུ་མཁྱེན་འབྲེལ་བ་བྱེད་རོགས་གྱིས། འདི་མོ་རང་ལ་ཕན་གྱི་རེད། ག་ཅི་ལབ་ན་ཅ་ལག་དེ་ཚོ་ཕར་འགྲོ་ཚུར་འགྲོ་བྱས་ལ་པེ་ཤག་འདི་ཕར་འགྲོ་ཐུབ་ན་མོ་རང་ཏིས་ཡང་པོ་བྱས་ཡོད་རེད་བ། ཁྱོད་ཚོ་གི་ཅ་ལག་དེ་ཚོ་མར་ལྟ་ཡོད་ཀྱི་རེད། ཨ་ནི་ག་འདྲའི་ནང་འགྲོ་སོང་། གལ་སྲིད་ཁྱོད་ཚོ་ལ་དགོས་ཡོད་ན། ཨ་ནི་བོད་པའི་བུ་མོ་གཅིག་པ་གི་ཅ་ལག་དེ་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་དང་སྙིང་རྗེ་མོ་རང་ཅ་ལག་མར་བསྐུར་ཡས་ཆེད་དུ་ངེད་ཀྱི་ཟ་ཁང་ལ་ཅ་ལག་བཞག་རྒྱུ་རེད། ཡིན་ན་ང་རང་གི་བསམ་ཚུལ་དེ་བཞག་ཡས་དུས་ཚོད་དེ་ལ་གལ་སྲིད་ཏིས་ཁ་ཤས་བཙོང་ཐུབ་ན་ཡག་པོ་རེད་བ་ཡ། ཨ་ནི་ང་ཚོ་དེ་ཕྱི་རྒྱལ་ལ་བོད་པ་གི་ཅ་ལག་དང་ཡང་མིན་ན་རྒྱ་གར་ག་ཅུ་འོམ་ཅོག་ཀོ་ཊན་འདྲ་བོ་རག་ཡ་ཁག་པོ་འདུག་བ། རག་ན་ཡང་གོང་ཆེན་པོ་བྱས། ཨ་ནི་འོ་དེ་ཡིན་དུས་སྐབས་སུ་བོད་པའི་གི་ཅ་ལག་ཡང་འདྲ་ད་ཌི་ཛའིན་གསར་པ་ཡོད་དེ་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ལ་དགོས་ཡོད་ན་རྒྱབ་སྐྱོར་གནང་རོགས་གྱིས། ང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཅ་ལག་འདི་ག་ཚོད་བར་དུ་ཡོད་རེད་ང་ལ་ད་ལྟ་ལབ་ཤེས་ཀྱི་མ་རེད། ཡོད་ཡོད་བར་དུ་གལ་སྲིད་ལྷན་རྒྱས་རྣམ་པ་ཚོ་ང་ལ་འབྲེལ་བ་བྱས་ན་ངེད་ཀྱིས་ལྷན་རྒྱས་རྣམ་པ་ཚོ་ལ་ཏན་ཏན་དེ་ཅ་ལག་འདི་ཕར་སྤྲད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་འདི་རེད། ཨ་ནི་བོད་པའི་བོད་པའི་གཅིག་གཅིག་ལ་རོགས་པ་དང་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འོ་དེ་ཡིན་དུས་སྐབས་སུ་ངེད་ཀྱིས་འདི་ད་བརྙན་ཐུང་འདི་གཅིག་ཐུང་ཐུང་བཟོ་རོགས་བྱེད་ད་ལབ་ནས་ངེད་ཀྱིས་བཟོས་ཡིན། སྤྱིར་བཏང་ང་རང་གི་རིལ་དང་བརྙན་ཐུང་འདི་བཟོ་གི་ཡོད། ཡིན་ན་ད་ལྟ་སྐབས་མཚམས་གཅིག་ལ་ང་རང་མཚམས་བཞག་བྱས་ང་རང་ཡིན་ནའི་ཏིས་ཅིག་ཡར་མར་ང་ཚོ་ད་ག་རེ་ག་རེ་གནས་སྟངས་ཆགས་བསྡད་ཡོད་ཧ་གོ་གི་རེད་བ། འོ་དེ་ཡི་ཏིས་ཅིག་མཚམས་བཞག་ཡིན་རོ། ཡིན་ནའི་ད་ད་ལྟ་དེ་མི་གཅིག་ལ་ཕན་ཡོན་གྱི་ལས་ཀ་ཡིན་དུས་སྐབས་སུ་ཨ་ནི་ད་ཕར་ཕྱོགས་དེ་བྱེད་རོགས་བྱེད་ད་ལབ་དུས་ཡིན་ད་ཡིན་བསམ་སོང་། ང་རང་རྩ་ནས་རྫོགས་ཡས་དམིགས་བསལ་ཁེལ་ཡོད་མ། ད་དུས་ཚོད་ཅིག་རེད་དེ། ཡིན་ནའི་འདི་ཕར་ཕྱོགས་ལ་ཕན་ཐོགས་ཡོད་འདུག་ན་ཨ་ནི་ལྷ་ཅང་ཅང་རོ་ཨ་མ་རེད། ང་ཚོ་བོད་པ་གཅིག་གཅིག་ལ་ད་ག་ལ་ཤ་ཚ་དང་ད་བརྩེ་བ་ལ་དེ་ད་འོ་དེ་རོ་ཨ་གཅིག་གཅིག་ཕན་ཡོན་བྱས་ལ། ད་གནོད་སྐྱེལ་མཁན་ད་འདྲ་མང་པོ་ཅིག་རག་འགྲོ་གི་རེད་དེ། ཡིན་ནའི་རོགས་པ་བྱེད་གཅིག་གཅིག་ལ་རག་ཡ་ཁག་པོ་འདུག་ཨ། འོ་དེ་རང་བསམ་བློ་བཏང་ནས་བྱེད་ཀྱི་ཡོད། ཨ་ནི་ལྷན་རྒྱས་རྣམ་ཚོ་གལ་སྲིད་ཨ་ནི་དགོས་ངེས་འདུག་ན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཡིན། ང་འདི་ཡའི་ནང་འགྲོ་ཐོངས། ད་ཡིན་ཡང་པིང་འགྲོ་གྱོན་དུས་པིང་གི་ནང་འགྲོ་ཐོངས། ད་འདི་གྱོན་དུས་ཡང་འདི་ཡའི་ནང་འགྲོ་ངེས་འདྲ་ཅིག་འདོད་པ་གང་ཡང་མི་འདུག་ཡོ། ད་ཡིན་ན་སྐྱེ་དམན་ལབ་དེ་ཡིན་འདྲ་རེད། ཤོ་པིང་དགའ་བོ་ཡོད་རོ། འོ་དེ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡི་དགའ་བོ་ཡིན་ན་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ཡིན། ཚེ་རིང་དགའ་ཤོག་ཨ་ནི་ལྷན་རྒྱས་རྣམ་པ་ཚོ་ད་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། ཨ་ནི་ག་འདྲས་འདུག་ད་ངེད་ཀྱིས་གྱོན་ནས་ཀྱི་ལྷན་རྒྱས་རྣམ་པ་ཚོ་ལ་སྟོན་ཡོད། ཨ་ནི་ཕལ་ཆེར་ད་ལྷན་རྒྱས་རྣམ་པ་ཚོ་ལ་དགོས་ཡོད་ན་འབྲེལ་བ་བྱེད་རོགས་གྱིས། ད་གིན་ལབ་པ་ནང་བཞིན་ཊི་བེ་ཊན་ཚེ་རིང་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད། ང་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད། ཨིན་སི་ཊ་གྷ་རམ། ཡུ་ཊུབ་ག་རེ་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་རེད་ར། ཨ་ནི་རྒྱ་གར་གྱི་འོན་ཇུ་དེ་ལ་སྒོར་མོ་15་15་བྱས། ཚོས་གཞི་དཀར་པོ་སྒང་ལ་ཁྲ་ཁྲ་པ་ཁྲ་རི་མོ་ཡོད་ཀྱི་ཡང་མིན་ན་པི་ལེན་སྒོར་མོ་15་15་བྱས། ཨ་ནི་འདི་ག་ལབ་དགོས་རེད། བོད་པའི་འོན་ཇུ་ཞིག་འདུག་ཨ། འོ་འདི་ལ་སྒོར་མོ་30་རེད། ཨ་ལྷན་རྒྱས་རྣམ་པ་ཚོ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ད་ག་རང་ཡིན། ཚང་མ་ལོ་གནང་རོགས་གནང་། ཨ་ནི་གལ་སྲིད་ད་ལྟ་ད་འཛམ་བུ་གླིང་ལ་ཚང་མ་ལ་སྐྱིད་པོ་སྡུག་པོ་ཚང་མ་ཤར་གྱི་ཡོད་རེད། སྡུག་པོ་ཤར་མཁན་མི་དེ་ཚོ་ལ་སེམས་ཤུགས་མ་ཆག་རོགས་གྱིས་ལབ་ཡ་ཡིན། ག་ཅི་ལབ་ན། དེ་རིང་གཟའ་ཟླ་བ་ཡིན་ན་གཟའ་ཉི་མ་ཡང་བསྐྱར་སླེབས་ཀྱི་རེད། ད་ག་ནང་བཞིན་ད་ལྟ་སྡུག་པོ་ཡིན་ན་སྐྱིད་པོ་ཡོང་གི་རེད། ཨ་ནི་སྐྱིད་པོ་ཡོང་མཁན་དེ་ཚོ་ཡིན་ན་སྐྱིད་པོ་བཏང་རོགས་བྱེད། སྐྱིད་པོ་བཏང་དུས་དོགས་པ་ཟ་ནས་མ་བསྡད་རོགས་བྱེད། ག་ཅི་ལབ་ན་ཡང་སྡུག་པོ་ཏན་ཏན་ཡོང་གི་རེད་ལབ་བྱ། ག་ཅི་ལབ་ན་སྐོར་ར་ཐེབས་བསྡད་ཀྱི་འདྲ་བོ་བྱེད་ནས་ཡང་སྡུག་པོ་སླེབས་དུས་ཙ་ནས་སེམས་ཤུགས་མ་ཆག་རོགས་བྱེད། དེ་སྐོར་ར་ཐེབས་ཙམ་ད་མི་ཚེ་ལབ་ཡ་དེ་འོ་དེ་ར་སྐོར་ར་ཐེབས་བསྡད་ཀྱི། ད་ལྟ་ཁྱོད་རང་སྐྱིད་པོ་ཡོད་ན་ད་སྡུག་པོ་ཏན་ཏན་ཞིག་ད་ཡོང་གི་རེད། དེ་ཡིན་ན་ཀླད་པ་ལ་ཡང་སྡུག་པོ་སླེབས་ཀྱི་འདུག་བསམ་ནས་ཡང་སྐྱིད་པོ་མ་བཏང་བསྡད་ན་ཡང་འདི་ཡག་པོ་ཆགས་ཀྱི་མ་རེད་བ། ད་འོ་དེ་རེད། པྲེག་ཊི་ཀལ་སྐད་ཆ་བཤད་ན་ཡང་མཚམས་མཚམས་མི་ཁ་ཤས་དགའ་མདོག་མ་རེད་ར། ཡིན་ནའི་བི་ད་དེ་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་། ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་ད་ད་ལྟ་དེ་རིང་ལྷག་དཀར་ག་ཅུ་དུས་ཚོད་བཟང་པོ་དེ་ལེན་བྱས་ཨ་ནི་ངེད་ཀྱི་དེ་སྙིང་ཐུང་དེ་བཟོས་ཡིན། ཚང་མ་ལོ་ལ་ལྷག་དཀར་བཟང་གོ་ནི། ཨ་ནི་ཚེ་རིང་དགའ་ཤོག། ད་ཞ་ཡ་ངེད་ལ་དེ་བོད་པའི་འོན་ཇུ་དགོས་ན་ཚོས་གཞི་ཨེ་འདྲ་འདུག། བྷ་རའུན། སེར་མོ། བྷ་ལུ་འདི་ཀ་ལར་ལ་འདུག། ཨ་ནི་ཕིང་ཀ། ཕིང་ཀ་གཞན་པ་དེ་འདུག། ཕིང་ཀ་དམར་པོ་འདྲ་འདུག་ཨའོ་དེ། ཨ་ནི་འདི་བྷ་ལེག་རེད་ཤག། བྷ་ལེག་ལ་སྣ་ཁ་གཉིས་འདུག། ཨེ་འདྲ་ཌི་ཛའིན་སྣ་ཁ་ཁག་ཁག་གཅིག་ཨེལ་ཝི་ཌི་ཛའིན། གཅིག་ཨེ་འདྲ་ཌི་ཛའིན། ཨ་ནི་དཀར་པོ་ལ་འདུག། ཌི་ཛའིན་དཀར་པོ་ལ་འདུག། ཨ་ནི་འདི་འདུག། མང་ཆེ་ཨེམ་དང་ཨེས་འདྲ་རེད་ཤག་སའིཛ། ཨ་ནི་འདི་འདུག། ཨ་ནི་འདི་ལྗང་ཁུ་དེ་འདུག། ཨ་ནི་འདི་ལྗང་ནག་གཞན་པ་དེ་འདུག། ཨོ་རེན་ཇི་ཚོས་གཞི་དེ་འདུག། ཨ་ནི་འདི་ལྗང་ཁུ་འདི་ཡི་ཚོས་གཞི་འདུག། ཨ་ནི་རྒྱ་གར་ཀུར་ཏ་ལ་ཨེ་འདྲ་རུ་འདུག། ཚོས་གཞི་ཨེ་འདྲ་མང་པོ་འདུག། ཨ་ནི་པི་ལེན་ལ་ཨེ་འདྲ་འདུག་ལ། དེ་ག་རང་ཡིན། ཨ་ནི་ཚང་མ་ལོ་ལ་དགོང་ཡང་བསྐྱར་མཚན་མོ་བདེ་ལེགས་ལབ་ཡིན། དེ་གནམ་གཤིས་དགོང་དག་ཆ་དེ་ཤ་དེ། ངེད་ཀྱི་གློག་དེ་ཚོ་གློག་ཁེ་རེ་རེ་འདུག་ཨ། གནམ་གཤིས་དེ། ད་ད་ལྟ་ཆུ་ཚོད་10་པ་འགྲོ་རེད་འདུག་ཨ། འོ་དེ་ཡིན། ཨ་ནི་བཱའི་བཱའི།